ཨོ། ཡ། ད་མོ་སུ་ཁོ་འདྲ་ཧ་ག། ཁོ་འདྲ་ལ་སུ་མིང་ཧོ་མེ། ཧུན་སུར་གཞིས་ཆགས་ལ། ཧུན་སུར་གཞིས་ཆགས་ཨ་ནི་གང་རྒྱ་ཡི་རང་དུ། རྫོང་དཀར་མཆོད་རྟེན། རྫོང་དཀར་མཆོད་རྟེན། ལ་ད་ལ་ད་ལ་ད། རྫོང་དཀར་མཆོད་རྟེན་དགོན་པ། ད་ང་ཚོ་ཧུན་སུར་གཞིས་ཆགས་ལ་འགྲོ་ཡི་རེད། ཨ་ནི་རྫོང་དཀར། རྫོང་དཀར་མཆོད་རྟེན། རྫོང་དཀར་མཆོད་རྟེན་མཇལ་ག་ལ་འགྲོ་ཡི་རེད། དེ་རིང་ང་ཚོ། ཡ། དཔེ་གནམ་གཤིས་སྐྱིད་པོ་འདུག་རེད། ད་ལྟ་ག་བ་རེད། ད་ལྟ་ང་ཚོ་དེ་རང་ལོ་རེད། ཁང་བེ་ལ་ཀོ་པི་ལོ་རེད། ང་ཚོ་སྤུན་ཀྱག་སྒོ་ནས་འགྲོ་གི་ད་མོ་ཊ་ཕྱིན། ཡ། ད་ལི་རེད་ད་མཇལ། ཨ་ནི་ཏའི་ཏའི་ཅི་ཡ། ནམ་མཁའ། དེ་ལྟ་ད། ད་ཨ་མ་ཡི་ཊི་རིབ་ག་འདྲ་ཆགས་སོང་ལ་ད། སྐྱིད་པོ། སྐྱིད་པོ་ཆགས་སོང་། སྐྱིད་ཤོས་ག་བ་ཆགས་སོང་། དེ་ག་འདྲ་འདུག་ལ་སོང་ཆོག་པ། དེ་ལ། ཨོ། བེལ་ཀོ་པི་སྐྱིད་ཤོས་ཆགས་སོང་། ང་ཡི་སྐྱིད་པོ་དཔེ་ཆགས་སོང་། ད་ཉི་མ་གཅིག་ག་ར། ཁ་ཁ་ཅིག་ཁྲིད་དོ། ཡང་ཁ་ཁ་ཅིག་ཁྲིད་དེ་རིང་། ཁ་སང་ངས་ཁྲིད་དོ། KFC། KFC། ནམ་མཁའ་KFC་དེ་བལྟས་ན་མ་ཤི་ཀུན་ཅོ། ཡ་ཡ་ཨོ་ཁེ། ཀི་ལང་ཀ་ལས་ན་ཀ་བ་ལ། དེ་ནི་གུ་ཡངས་པོ་དང་། གུ་ཡངས་པོ་ཞིག་ཚང་མ་གཞིས་ཆགས་རེད་པས། ཚང་མ་གཞིས་ཆགས་རེད་ཡ། ད་ང་ཚོ་དེ། རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་ས། ཨོ་ཧོ། ནང་ལོགས་འདི་ལ། ད་ང་ཚོ་དེ་ཆུ་ག་ལས་འགྲེལ་བཤད་སྐྱེལ་ཤེས་ན་ད་གཞིས་ཆགས་ག་རེ་བྱ། སོ་ང་ཚོ་ད་ལྟ་དེ་ཧུན་སུར་གཞིས་ཆགས་ལས་ར། ཨ་ནི་དགོན་པ་མཇལ་ག་ལ་ཡིན། དགོན་པ་དེ་རྫོང་དཀར་ཆོས་སྡེ་གླིང་། ཨ་ནི་ད་ལྟ་ང་ཚོ་བེ་ལ་ཀོ་པི་ནས་ཆུ་ཚོད་1་གི་ལམ་ཁ་རུ་རེད་ཤག་མོ་ཊ་བཏང་ན་ད་ཊ་ར་ཕིག་མེད་པའི་ཐོག་སླེབས་པ་ཡིན་ན་ཆུ་ཚོད་1་ནང་ང་ཚོ་དེ་སླེབས་འདུག་ཡིན་ན་ད་ལྟ་ང་ཚོ་དེ་དགོན་པ་ནང་ལོགས་མཇལ་ཡོད་མ་རེད་ཟེར། དེ་རྒྱབ་ལ་གཟིགས་དེ་ད། འོ་དེ་ལ་ང་ཚོ་དགོན་པ་ད་ལྟ་ཞབས་བརྟན་འགྲོ་གྲུབ་བསྡད་ཤག་ཨ་ནི་ད་ལྟ་ང་ཚོ་མི་སྐྱ་འདི་ཚོ་སླེབས་ཆོག་གི་མ་རེད་ལབ་སོང་། ཨ་ནི་ངས་ཡང་ཆོག་གི་མ་རེད་ལབ་སོང་། ཨ་ནི་སོང་ཙང་ང་ཚོ་དེ་ཞིག་དགོན་པ་ཡར་མ་ལྟ། ཨ་ནི་དེ་ཇ་འདྲ་བོ་ཞིག་བཏུང་ང་ཡིན་བཏུང་། ཡ་ད་རྫོང་དཀར་ཆོས་སྡེ་དགོན་པ་ལ་སླེབས་སོང་། ཡ། དགོན་པ་དཔེ་ཡག་པོ་རེད་ཤག་ཨ་ཧ། ས་ཆ་སྐྱིད་པོ་འདུག་ཡ། ཨ་ནི་མི་མང་པོ་སླེབས་ཤག་དེ་མཇལ་ག་ལ། རེད་རེད་རེད། ད་ནི་དེ་ཚོགས་འཛོམས་ཤག་དེ་ཏོག་ཙམ། ང་ཚོ་འགྲོ་ཆོག་གི་མ་རེད་ལབ་ས། འགྲོ་ཆོག་གི་མ་རེད་ལབ་འདུག་དེ་བཞིན་ད་ནང་དེ་མ་ག་ལ་ཇུས་དང་ཇ་ཞིག་འཐུང་ག་ཞིག་འགྲོ་ཡིན། རེད་རེད། ང་ཚོ་ད་གཞིས་ཆགས་ག་འདིར་འདི། ལ་འདི་གཞིས་ཆགས་དཔེ་ཡག་པོ་ཁུ་སིམ་པོ་བྱས། ཧུན་སུར། ཧུན་སུར་གཞིས་ཆགས་ར། རེད། ཧུན་སུར་གཞིས་ཆགས་དཔེ་ཡག་པོ་འདུག་ཁུ་སིམ་པོ་བྱས། ཨ་ནི་མཆོད་རྟེན་འཁྲིས་ལ་བྱས། རེད་རེད་རེད། དགོན་པ་འཁྲིས་ལ་བྱས་དཔེ་ཡག་པོ་རེད་ཤག་ཨོ་ཡ་ཡ་ཡ། དཔེ་ཡག་པོ་བྱུང་སོང་། ཨ་ནི་བི་ཌིའོ་གཟིགས་གཟིགས་གནང་ལ། ཨ་ནི་ཁྱེད་རྣམ་པ་ཡང་བི་ཌིའོ་གཟིགས་གཟིགས་གནང་རོགས་བྱེད། ཨ་ནི་སབ་སི་ཀ་རབ་བྱེད་རོགས་བྱེད། Subscribe, like and subscribe. Thank you. ཨ་ནི་ད་དགོན་པའི་གི་ལས་ཁུངས་འདི་ད་ཡིན་ས་རེད། ཨ་ནི་གེ་ཊི་ནི་འདི་ཚོ་ཕྱོགས་ལ་ཨ་ནི་དེ་ཀེན་ཊིན་འདྲ་བོ་ཞིག་འདུག་ཤག་ང་ཚོ་ཇ་འདྲ་བོ་ཞིག་བཏུང་དེ་ཞིག་དེ་ཚིག་པ་ཚ་བོ་ད་ཨ་ནི་དགོན་པ་ནང་ལོགས་ཚོགས་དེ་གྲུབ་ གྲུབ་ཚར་གྲུབ་གྲུབ་བར་དུ་ང་ཚོ་དེ་ལ་ཇ་རུ་བཏུང་དེ་རེ་བཞིན་གྲུབ་ཚར་བའི་རྗེས་ལ་ནི་ང་ཚོ་དགོན་པ་ནང་ལོགས་བཞེངས་ཡིན་ད། ཇུས་ཤིག་བཏུང་བྱ། ནེ་ཙོ་འདུག་དེ་ལ། ད་ནེ་ཙོ་འདུག་བྱས། ཨ་ལས་གོང་ལ། པར་རྒྱག་ཆོག་ར། རྒྱག་ཆོག་གང་ལ་རྒྱག་ཆོག་ལགས་ལགས། ཡ། སངས་རྒྱས་བཀྲ་ཤིས་ཡོད་ས་ཕ་གི་ལ་ཡོད་ར་དགའ་ལྡན་ལ། དགའ་ལྡན་ལ་ཡོད་དུས་སྐབས་སུ་ད་དགའ་ལྡན་མ་སངས་རྒྱས་དང་པོ་ནས་སངས་རྒྱས་ས་ར། མ་མི་ཡུལ་ལ་ང་ཚོ་མཛད་པ་སྟོན་ཡ་ར། ག་ཅི་ལ་ན་ང་ཚོའི་ཚང་མ་སངས་རྒྱས་ཡོད་རེད་ལ་ནི་ང་ཚོ་འགྲེལ་བཤད་རྒྱག་པ་མི་ལ་ར། ང་ཚོ་དཔེ་རུ་སྟོན་གྱི་ཡོད་ར་ང་ཚང་མ་སངས་རྒྱས་ཡོད་རེད་ལ་ནི། ད་མི་ཡུལ་སྐྱེ་བ་མངོན་པར་སྐྱེ་བའི་མཛད་པ་དགའ་ལྡན་ནས་མ་མི་ཡུལ་ལ་ཕེབས། དགའ་ལྡན་ནས་ཁོའི་མཛད་པ་དང་པོ་དགའ་ལྡན་ལ་བཞུགས་ཡོད་ར། དགའ་ལྡན་མ་མི་ཡུལ་ལ་ཕེབས། དགའ་ལྡན་ནས་ཁོའི་མཛད་པ་ལ་ར། དགའ་ལྡན་མ་མི་ཡུལ་ལ་ཕེབས་ཀྱི་ཕར་དུ་ཡོད་རེད། པར་ང་ཚོ་ལྟ་ཡི་རེད། པར་དེ་ཚོ་ལྟ་ཡི་རེད་བྱས། པར་དེ་ལ་ད་དེ་ངས། དགའ་ལྡན་ནས་མ་མི་ཡུལ་ལ་ཕེབས། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་ལ་ལྟོས་པ་འདི་རེད། ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཨ་མ་ལགས་ཡིན་ན། ཁོང་ལ་གླང་པོ་ཆེ་གིས་ནི་མཆེ་བ། འོ་རྣམ་པ་ཚོ་ཚང་མ་འཚམས་འདྲི་བདེ་ལེགས། སོ་ང་ཚོ་ག་ཅིག་དགོན་པ་ག་ཅིག་ལྟ་སྐོར་འདི་ཚར་སོང་། ཨ་ནི་ཧུན་སུར་གཞིས་ཆགས་ཡང་ཐེངས་མ་དང་པོ་སླེབས་སོང་། ཡག་པོ་བྱུང་སོང་། ཡ། ག་བ་ཅི་ག་འགྲོ་རང་ས། རྫོང་དཀར་ཆོས་སྡེ་གླིང་དགོན་པ། རྫོང་དཀར་ཆོས་སྡེ་གླིང་དགོན་པ་ལ་ར། ཡ། དགོན་པ་མཇལ་སོང་། ཧུན་སུར་ལ། དགོན་པ་ལ་གནས་རྩ་ཆེན་པོ་འདུག་སྐུ་མདུན་གྱི་འོ་མ། དགོན་པ་དེ་ནས། རེད་རེད་རེད། མང་པོ་འདུག་རེད། ནས་འགྲེལ་བཤད་མང་པོ་རྒྱག་གི་འདུག་ནས་དཔེ་ཡག་པོ་བྱུང་། གནས་རྩ་ཆེན་པོ་རེད་ཤག་ཨོ་ཁེ། ཡ་ཡ་ཡ། སེཊ་འགྲོ་ས་ལེ་སྟ། ཨ་འདི་ལེ་མོན་སོ་ཌ། ཞིམ་ཉའོ་ཞུ་འདུག་ཡ་ད་སེཊ་འགྲོ་ས་ཡིན་ཟེར་ཡོད་ད། ཞིམ་པོ་ཆེ། ཡ། ད་ང་ཚོ་དེ་ལ་ཉ་ཤ་ཟ་ག་སླེབས་ད། བེལ་ཀོ་བི་ག་ཅིག་ཉ་ཤ་ཟ་ས་སྐད་གྲགས་ཚ་བོ་ཅིག་དེ་ལ་རེད་དོ། ལག་པ་བཀྲུ་ས་དེ་འདུག་དེ་བཞིན་ནང་ལ་འཛུལ་ཟ་ས་འདུག་ཁ་ཚ་བོ་ཡིན་ན་ཟིན་ཡོད་ས། མིལ་ཁྱེད་ང་ལྟ་རང་ཞིམ་པོ་ཡིན་ན་མིལ་ན། ཨེ་ཨ་མ་འདི་ནས་ཟ་ནམ་འདིར། Good. མང་པོ་མེད་ལ། ཅཊ་ནི་མ་འདྲ་ཞིག་ཡོད། འདི་pure veg རེད་ཤག་འདི་བཙོང་ནང་ཞོ་རེད། ཞོ་ར། འདི་ཞོ་རེད། ཤ་མེད་ད་དང་100%ཤ་མེད། ཉན་ད་ག་འདྲ་འདི་ལ་ད། ཁོ་ཡོད་ཞིམ་པོ་འདུག་ཉ་ད། Fresh fresh རེད། མ་ས་ལ་འཛོམས་ཡོད་ཞིམ་པོ། ཕྱི་ལོགས་ལ་ཏིས་ཞིག་མ་ས་ལ་flavor strong འདུག་ནང་ལོགས་ད་fresh fresh meat རང་རེད་ཤག་ད་South Indian ཚང་མ་འགྲོ་ས་ཡིན་ད་ལས་ཤག་ད་ལྟ་འདི་ས་ལ་ད་ད། ཨ་མ་ཉ་ག་ཆ། ཨ་མ། ཡ་དེ་རིང་ང་ཚོ་South གི་ལ་ཟ་ཡིན། ད་ང་ནི་ཟ་ཚར་སོང་། ཉ་གང་ཙམ་ཟ་ཡིན། ང་སི་བི་ར་ནི་ལ་ཁ་ལ། བི་ར་ནི། བི་ར་ནི་ལ་ཅིག་ཟ་ཡིན། ད་དཔེ་བྲོ་བ་ཕུལ་ཆགས་སོང་། ཞིམ་པོ་ཞེ་ཆགས་སོང་། ཞིམ་པོ་ཞེ་འདུག་ད་དེ་ང་ཚོ་South གི་ཅིག་ཁ་ལག་ཟ་སྟངས་དེ་ཅི་ཞིག་ལབ་ཀྱི་རེད་ད། དེ་ནང་གི་ཁ་ལག་བཟོ་སྟངས་འདྲ་བོ་བཟོས། མང་ཆེ་ལས་ཀ་བྱེད་མཁན་དེ་ཀོ་ཤ་ནང་གི་ཊའུན་ནང་ལས་ཀ་བྱེད་མཁན་མང་ཆེ་ཁ་ལག་ཟ་དེ་ལས། ཡ། བོད་པ་མང་པོ་སླེབས་དེ་ར་འཇོ། བོད་པ་མང་པོ་སླེབས། ཀོ་ཤ་དང་། ཡ། ཀོ་ཤ་དཔེ་མང་པོ་སླེབས། ཁྱོད་དེ་སྔོན་མ་ནས་སླེབས་ཁ་ལག་ཟ། ག་ཤེད་ཁར་དེ་དེ། མིན་སི་ཏར་ཉ། མང་གི་མིན་སི་ཏར་ཉ་ཟེར། མིན་སི་ལ་ན། མིན་སི་དེ་ད། ཨོ། སབ་ཇི། སབ་ཇི་ག་རེ་ལོ་ད་ཅིང་ཅུ། སབ་ཇི། ཐ་ལི་ཡང་ཐ་ལི་འདུག་ར། དེ་ཨ་ནི་ཤ་ཡོད་རྒྱུ་ཁུ་བ་ཤ་མེད་རྒྱུ་ཁུ་བ། ཡ། ཨ་ནི་ཀ་རེ་ལ། ཡ། སབ་ཇི་དེ་ཨ་ནི་པི་ཀལ་དེ། དེ་སྔ་མོ་དུས་དེ། དེ་ཚོའི་འགྲོ། འདི་ལས་ནི་ཅོ་ལོ་ཀེ་ཤན་ག་བ་རེད་དེ། དེ་ལོ་ཀེ་ཤན་འདི་ཀོ་རི་དེ་ལ་མིག་གི་སྨན་ཁང་ཆགས། མིག་གི་སྨན་ཁང་དེ་ཁ་ཕྱོགས་དེ་རེད། ཨོ་པོ་ཟིཊ། དེ་ཁ་ཨེ་རི་ཡ་དེ་ག་རེ་ཅོ་དེ། ཀུ་ཤལ་ན་གར། ཀུ་ཤལ་ན་གར། ཡ། བེལ་ཀུ་པི་ནས་ཀི་ལོ་མི་ཊར་7་འགྲོ། Sir, sambar rice. Sambar rice ಬೇಡ ಸಾಕು. ಬೇಡ ಸಾಕು. ನೀರು ಆಯ್ತಾ? ನೀರು. ನೀರು ಬೇಕು. དེ་ཚོ་སབ་ཇི་ནང་ག་ཚོད་ཟ་ཚོད་འདྲ་ཡ། ཤ་དེ། ཤ་དེ། ཤ་དེ་ཡང་ཁོ་ཚོ་གཅིག་གཅིག་མ་ཤོད་མ། ཨོ་ཉ་རེ་རེ། རྒྱ་ད་ཚ་ཚ་རེད། ཨ་ལ་ལ། ཉ་གཅིག་ལ། ཡ་ཡ། ཁ་ལག་མང་པོ་ཟ་མཁན་ཡིན་ནའི་དེ་ལེན་ན་འགྲོ། དེ་གོ་ར། སེཊ་ལ་ཊོ་ཊལ་ག་ཚོད་ཞིག་པེ་ཤོད་ཤོག་ཊོ་ཊལ་སྒོར་མོ་200ཙ། 200་ཡས་མས་དོ་རེད། ཨོ། ཡ་ཡ། ཨ་ནི་ཅོ་ཞལ་ལག་ཉོ་གནང་གོ། ཨོ་བཀྲ་ཤིས་བདེ་ལེགས། ཨོ་ཁེ། སོ་ང་ཚོ་ག་ཅི་དེ་དེ་རིང་ག་ཅི་ཧུན་སུར་ག་ཅི་རྫོང་དཀར་ཆོས་སྡེ་གླིང་དགོན་པ་དེ་ཊུར་དེ་ཡག་པོ་དཔེ་ཆགས་སོང་། ཨ་ནི་དམིགས་བསལ་གྱི་ད་ལྟ་ཝི་ལོག་ལ་གཟིགས་མཁན་ཚོ་ད་མང་ཆེ་མི་མང་ཚང་མ་ཡི་ལྟ་ཡ་ཡོད་མཁན་ཚོ་རེད་ད། ཡིན་ནའི་ཕོན་འཁྱེར་མ་ཆོག་པའི་དགོན་པ་ནང་ལོགས་སྒང་ལ་བྱས་མང་པོ་འདུག་ར། བོད་ནང་ལོགས་ནས་ཁྱོན་ཡོང་བའི་ཁ་ལོ་སྒྲོལ་མའི་སྐུ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཁ་ལོ་གཟན་དང་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཁང་དང་། འདྲ་མི་འདྲ་མང་པོ་ཞིག་མཇལ་ཡ་འདུག་ར། རྩ་ཆེན་པོ་འདུག་ད། འདི་མི་མང་ལ་སྟོན་ཕོན་གྱིས་རི་ཀོཌ་བྱེད་ཆོག་མི་འདུག་མི་མང་ཕེབས་པ་ཡིན་ན། ཨ་ནི་ཁོ་ཚོ་གི་འགྲེལ་བཤད་དང་མཉམ་དུ་ཨ་ནི་ཚང་མ་སྤྲོ་བོ་འགྲོ་ཡག་པོ་ཁྲིད་འདུག་དེ་སྐྱིད་པོ་ཞེ་པོ་བྱུང་སོང་། ཨ་ནི་དེ་རིང་གི་ཉིན་མོ་དེ་དེ་རང་རེད། བེལ་ཀུ་པི་སེམས་པ་ཤོར་རེ་རང་རེད། དཔེ་སྐྱིད་པོ་བྱུང་སོང་། མི་མང་ཚོ་མི་ཚོ་ངའི་རོགས་པ་ཚོ་མང་ཆེ་ལོ་ལྟར་ལོ་ལྟར་བེལ་ཀུ་པི་ལ་ཡང་འཁྱམ་ཁ་འགྲོ་ཡི་ད་ག་ཅི་ནི་ཡིན་ན་བསམ་སོང་། ད་བེལ་ཀུ་པི་ས་ཆ་དཔེ་སྐྱིད་མི་ཧོ་ད། ཐེངས་མ་དང་པོ་སླེབས་ཡིན་ང་། ཐ་མ་གཅིག་སླེབས་སོང་ན་ང་དགོས་ནི་མང་པོ་སླེབས་རེད། ཨ་ནི་hopefully next time ང་བེལ་ཀུ་པི་དགོས་ནི་སླེབས་ཡོང་ར་བ་ཤོག